ཨོ་ངའི་བརྙན་ཐུང་གཟིགས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སེམས་བཟང་། ད་རིང་གི་བརྙན་ཐུང་འདི་ད་ཞོགས་ཀས་ང་སྔ་པོ་ཅིག་ད་ཞོགས་ཀས་ནས་ད་དེ་ཆུ་ཅིག་ནམ་ཞག་རྒྱུན་དུ་ཆུ་ཅིག་སྐྱེལ་ག་ཡོང་གི་ཡོད། འོ་དེ་གི་ཨ་ནི་འདུག་བྱས་དེ་ཡང་ཡིན། ཨ་ནི་གཟིགས་གཟིགས་གནང་ན། འོ་ཚང་མ་སྔ་དྲོ་བདེ་ལེགས། ད་ད་རིང་ཞོགས་ཀས་སྔ་པོ་ནས་ཆུ་ཅིག་སྐྱེལ་ག་སླེབས་ཡིན་པ། དེ་ནས་མ་དེ་ང་ཚོ་ཆུ་རྒྱས་ཟེར་ནས་ཆུ་ད་རྒྱས་མ་རེད། ད་ང་ད་ལྟ་ཅིག་སོ་སོ་གཟུགས་པོའི་གི་ད་ཅིག་གི་སྐེད་པ་དང་དེ་ཚོ་ན་བའི་ཆེད་དུ་དེ་ཆུ་ཚ་བོ་དེ་འདྲས་ཅིག་འདི་འཛུལ་ནས་བསྡད་ཡ་དང་ནི་སོ་ན་དང་སི་ཊིམ་ལས་ད་ལྟ་རླངས་བཟོས་དང་མདོག་གི་ཡང་ཚ་བོ་བྱས་ཤིང་དེ་འདྲས་ལ་ཡ་དེ་ད་སོ་སོ་སྨན་ཁང་ནས་ཅིག་དེ་འདྲས་ཅིག་གོ་སྐབས་ཤིག་སྤྲད་སོང་ང་ལ་ཅིག་ལོ་གཅིག་རིང་ག་དེ་ནི་དེ་འདྲས། འོ་དེ་ད་བདུན་ཕྲག་གཅིག་ཚར་གསུམ་བཞི་ཙམ་དེ་འདྲ་སུ་ཡོང་གི་ཡོད། ད་རིང་སྔ་པོ་ཞེ་པོ་ཅིག་ལས་ཅིག་ད་ག་སྐད་ཆ་འདྲ་བོ་བཤད་ཀྱིན་ནས་སོང་། ཨ་ནི་ད་དེ་ཡང་གོ་སྐབས་ཡག་པོ་ཅིག་ཡོད་ན་ད་དངོས་གནས་རྒྱལ་ཁབ་ཡག་པོ་རེད་བ། ཨོ་སི་ཀྲི་ལི་ཡ་དངོས་གནས་ད་མི་གི་དངོས་གནས་མི་གི་འདུ་ཤེས་བསམ་ནས་དངོས་གནས་མི་ལ་ཡ་མཐོང་ཞེ་པོ་ཅིག་འདུག་བ། དེ་ལ་ཡ་ཨ་ནི་སྤུ་གུ་དང་བཅས་དངོས་གནས་དེ་ཚང་མ་ལ་མཐོང་དཔེ་ཡག་པོ་འདུག་དངོས་གནས་རྒྱལ་ཁབ་དངོས་གནས་བཀའ་དྲིན་ཆེན་པོ་རེད་ཤག་ད་ང་ཚོ་འདྲ་བོ་ཡིན་ན་གཙོ་བོ་གཙོ་བོ་ནི་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། ཁོང་གི་ཐུགས་རྗེ་བཀའ་དྲིན་གྱིས་དེ་འདྲའི་འདུག་བ་ར་ཡོང་ཡ་རག་ནི་དེ་འདྲའི་གི་ཅིག་གི་ནས་ཅིག་ཁ་སང་རེད་ད། ཅིག་རྒྱལ་ཁབ་ཀྱི་དེ་འདྲའི་གི་ནས་མཐོང་ཡག་པོ་ཅིག་སྤྲད་ཀྱི་འདུག་བ། དེ་ལས་ཁོང་གི་བཀའ་དྲིན་རེད། གཙོ་བོ་གཙོ་བོ་ནི་དེ་ནས་ད་ཅིག་གི་ད་ང་རའི་རྒྱུས་ཡང་མང་པོ་ཅིག་ཡང་ཡོད་རེད། ཡང་དེ་ཚོ་ད་རིང་པོ་ཆགས་འགྲོ་གི་རེད། སྐད་ཆ་དེ་ཚོ་བཤད་ན་ཡང་ཆ་ཡང་ཇེ་མང་ཇེ་མང་ཡང་གནས་ཚུལ་དེ་འདྲ་ཡང་ག་འདྲས་ག་འདྲས་དེ་ལས་མེད་དང་དེ་ཚོའི་གི་གནས་ཚུལ་ཡང་ཇེ་མང་དུས་ཚོད་ཅིག་ལས་ཐོག་ཁོ་རེད་ཟེར་གི་འདུག་ད་རིང་ཡང་ལས་ད་ག་སང་ར་ད་ཆུ་རྒྱག་ག་ཅིག་འདུག་ཆེ་ལས་ཆེ་ད་པར་ཞིག་ཀྱང་ཡིན་ནས་སོང་། འོ་འདུག་ཆེ་ཡིན། ད་རིང་ཆུ་རྒྱག་ས་དེ་དེ་འདྲས་འདུག་ཆེ་ཡག་དང་། འདི་ནས་ཇོ་ལགས་ཅིག་གིས་འདི་འདྲའི་འདུག་ཅིག་འདི་དེ་ཡིན་རེད། འདི་ནས་ཚུར་ཅིག་པར་ཀིང་ཅིག་འོ་འདི་འདུག་ཅིག་འོ་ཨ་ནི་འདི་ནང་ལོགས་ནས་ཡང་པར་འདྲ་པོ་རྒྱབ་ཆོག་གི་ཡོད་ན་མེད་ན་ང་ཡང་ཐེ་ཚོམ་ཞིག་ལ་པར་རྒྱབ་མེད། ཁ་སང་ཡང་མང་པོ་ཞིག་ཡག་པོ་འདུག་ཚང་མ་ཁ་ལག་ཐོག་ལ་ཉིན་ཉིན་རོགས་ཆུ་ཁན་དེ་ཞིག་ལ་པར་རྒྱབ་ཡག་པོ་འདུག་འོ་འདི་ཡང་རྒྱབ་མེད་པར་ཁ་ཤས་ཅིག་འོ་ད་རྒྱབ་ད་དེ་རིང་གི་ཉིན་མོ་དེ་ད། ལས་ཞོགས་ཀས་འདུག་འདི་འདྲའི་འདྲ་ཞིག་ཆུ་འདྲ་ཞིག་རྒྱབ་ཅིག་ད་རིང་མོ་ཊ་ཡི་སར་བིས་བྱེད་དགོས་ཡོད། ད་ནི་མོ་ཊ་གི་སར་བིས་བྱེད། ཨ་ནི་ཟེར་ཟེར་ན་ད་ང་ཇ་ཞིག་བཏུང་བ་རེད། ད་ཞོགས་ཇ་ཟ་ནས་རེད། ད་སྒོ་ཡག་པོ་བཅད་རྒྱུ་བྱུང་ཞིག་ནི་འགྲིག་གི་བྱེད་དགོས་ཡོད། ད་མེད་ཡོད་རེད། ཨའི་ཕོན་དེ་རེད། ཆུ་རྒྱག་ས་ཕྱི་ལོགས་དེ་རེད། ས་ཁུལ་ནང་ཆུ་མིག་དེ་རེད། འོ་དེ་ཚང་མ་སྒོ་བཅད་རྒྱུ་རེད་ཤག་ད་ལོ། སྒོ་བཅད་ལ་བཅད་ཟིན་པ་རེད། ཨ་ནི། འོ། འདི་ནང་ལ་པཱ་ལགས་བྱས་མ་ཤི་རུམ་བྱས། འོ་དེ་འདྲས་འདི་ཕྱི་ལོགས་ལ་རོ་ཏི་དཀར་པོ་ཆེ་བ་ས་དཀར་པོ་ཆེ་བ་དེ་འདྲས་རེད་ཤག་ང་གཅིག་གི་རོགས་པ་བྱས་ན་གཉིས་ནས། གོ་བ་པཱ་ལགས་མ་ཤི་རུམ་ཁོ་ཕྱི་ལོགས་ལ་པཱ་ལགས་དཀར་པོ་ཅིག་གཏོང་བྱ་རེད་ཤག་ད་གཉིས་པ་དེ་ཟ་ཡོད། ད་ལྟ་རྗེས་ལ་མང་ཆེ་སློབ་ཕྲུག་ཡོང་གི་འདུག་ད་ཡོང་གི་རྒྱལ་ཁབ་ཀྱི་ཨ་ད་ད་སློབ་གྲྭ་དེ་ཡོང་གི་སློབ་ཕྲུག་ཡོང་གི་འདུག་ཨོ་སྤྱིར་བཏང་ཕྱི་ལོགས་ལ་ཟ་མ་ན་ཡག་ཤོས་ཤིག་འདུག་དཔེ་གོང་ཆེན་པོ་འདུག་མ་ནང་ལ་ཡ་ཡང་མིན་ན་སོ་སོ་རང་བཟོས་ཤིག་ཡག་ལོ། ད་མཚམས་མཚམས་ད་འོ་ཟིག་འགྱེལ་བ་དང་། ཨོ་ད་དེ་ང་མོ་ཊ་སར་བིས་བྱེད་ས་སླེབས་ཡོད། མོ་ཊ་ད་ལྟ་དེ་འདུག་བྱས་ན་མེ་ཀ་ནིག་གོ་གཅིག་མ་ཞིག་མི་འདུག་འདི་ད་ལོ་ཀལ་གྱི་ད་སར་བིས་བྱེད་ས་ཡང་དེ་འདྲ་འདུག་ཨ། ཨོ་རྒྱ་གར་འདྲ་བོ་ཡང་ལོ་ཀལ་གྱི་སར་བིས་བྱེད་ས་ཡང་མང་པོ་ཡོད་ད་འདུག་ཨ། ཡང་ཀམ་པ་ནི་འདྲ་བོ་ཅིག་འགྲོ་བྱེད་པ་བྱུང་ན་ཡང་གོང་ཆེན་པོ་བས་འདུག་སར་བིས་བྱེད་ལ། ཨོ་འདི་རེད། དེ་ནི་ད་ད་ལྟ་ལས་ང་སར་བིས་བྱེད་ས་ལ་སླེབས་ཀྱི་ཡོད། ད་ང་མོ་ཊ་སར་བིས་ཚར་སོང་། ད་དེ་ནི་མ་ཆེ་ཡང་དུ་ཕུད་ཅིག་ཟེར་ས་ཆ་ཅིག་དེ་ནི་མ་འགྲོ་བསྡད་བ། ཨོ་ཡ། ཨོ་ད་དེ་ས་ཆ་འདི་ད་ཕུད་སི་ཀྲེ་གི་ས་ཆ་འདི་ད་དེ་ལ་ཡ་ད་ས་ཆ་འདི་རྡོ་ཡོད་ས་ཆེ་དེ་ནི་མ་ཆེ་རྐུབ་བཀྱག་དེ་འདྲའི་དེ་ཟེར་བ་ཆེ་དེ་པ་ར་དེ་ལ་ད་ང་ཚོ་བོད་པ་མང་ཆེ་འདུག་བ་ལ་ཡ། མཚམས་མཚམས་དེ་ལ་ཡ་ཐུག་འཕྲད་འདྲ་བོ་ཆེ་ཚང་མ་འདི་བ་ལ་ཡ་ཐུག་གི་རེད་མང་ཆེ་ད། འདི་བ་ལ་ཡ་དེ་ཆེ་མཚམས་མཚམས་མཉམ་པོ་ཇ་ར་འཐུང་ད་ཅི་འདྲ་མི་འདྲ་སྐད་ཆ་ར་བཤད་ཅི་འདྲ་བསྡད་ས་ས་ཆ་དེ་རེད། ཨོ་ད་འདི་ས་ཆ་དེ་འདྲའི་འདྲ་བོ་ཅིག་ཡོད་རེད་ལ། ཨོ་ད་མཚམས་མཚམས་ང་ཚོ་འདི་བ་ཡོང་ཨ་ནི་ཁ་རྩེད་རྩེད་མོ་ར་རྩེད་རྩེད་ཨ་ནི་ས་ཆ་དེའི་མིང་ལ། ད་ཆུ་ཐོག་རྐུབ་བཀྱག་ཟེར་ག་ཅིག་ཡོད་རེད། ད་ང་ཚོ་དེ་ཨ་ལ་འཛོམས་སྐུ་ལ་འཛོམས་ཟེར་ཡང་དེ་འགྲོ་བ་མི་དེ་འདྲ་ད་དེ་ས་ཆ་ལ་ཏེས་ཏེས་འཛོམས་བསྡད་ཀྱི་རེད། ཁྱོད་ཚོ་ཚོ་ཆགས་འགྲོ་རེད། སྐད་ཆ་འདྲ་ཏེས་ཕར་ཚུར་བཤད། ཅི་འདྲ་མི་འདྲ་འདྲ་སྐད་ཆ་བཤད་ཨ་ནི་ང་ཚོ་ཟླ་བ་འཛོམས་འཛོམས་ཅིག་རེད་དོ། ཨོ་ས་ཆ་དེ་འདྲ་རེད། ད་དེ་རྩམ་པ་དེ་འདུག་ཟིན་ཡ་ཡོད་ན་དེ། དེ་ཡང་དེ་ཡང་ཚང་མ་ཟ་དེ་ཡང་། ཨོ་ལགས་སོ། ད་ད་རིང་གི་ཉིན་ཐོ་འདི་ནས་ཡོད་འགྲོ་ཆེ་ཙམ་བྱ་ཡིན། རྗེས་ལ་མཇལ་ཡོང་། མི་ཚང་མ་བཀྲ་ཤིས་བདེ་ལེགས།